ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། ཇི་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིར་བཅར་དགོས་ཡ་འདི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་དེང་དུས་ཀྱི་ད་ཅིག་ཕྱི་ལུགས་སྨན་པ་ཚོས་གསུངས་བསྡད་པའི་ད་ལྟ་H. pylori ཟེར་ཡ་གི་ན་ཚ་ཅིག་ཡོད་རེད། H. pylori ད་ན་ཚ་ཟེར་བ་ཡིན་ནའི་ད་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཅིག་ནད་པ་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ད་ནད་པ་མང་པོ་ཅིག་འདི་ལ་ཞེད་སྣང་དང་དངངས་སྐྲག་བྱས་ནས་མི་མང་པོ་ཅིག་གིས་ཅིག་འགྲེལ་བཤད་རྒྱབ་སྟངས་དེ་ཡང་ནད་པ་གིས་ཅིག་བསམ་བློ་བཏང་སྟངས་དང་ཅིག་མཐུན་པོ་ཞིག་མ་བྱུང་བའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ངས་འདི་ལ་ང་རང་ཚོ་བོད་ལུགས་གསོ་བ་རིག་པའི་སྨན་པའི་འགྲེལ་བརྗོད་བྱེད་སྟངས་ཅིག་དང་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་མིའི་བསམ་བློའི་གནས་བབ་དང་མཐུན་པའི་སྐད་ཆ་ཁ་ཤས་ཤིག་མར་གོ་རྟོགས་ཐོག་ནས་སྤེལ་ཡ་ཡིན། ད་དེང་དུས་ནི་ཕྱི་ལུགས་ཀྱི་སྨན་པས་ཕྲ་མཐོང་བྱེད་གཞི་མའི་ཀྲོ་སི་ཀོབ་ཟེར་བ་འདིའི་ནང་ལ་བརྟག་དཔྱད་བྱས་ནས་ནི་ད་ཅིག་འབུ་གཅིག་གི་མིང་འདི་ལ་H. pylori ཟེར་གྱི་རེད། H. pylori ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་ག་ལ་གང་འཚམ་ཅིག་ལ་མང་པོ་ཡོད་རེད་བ། ད་ཕྱི་ལུགས་སྨན་པ་ཚོ་གིས་ནི་བརྟག་དཔྱད་བྱས་ནས་ཁྱེད་རང་གིས་ད་ཅིག་འབུ་དེ་ཡོད་པ་ཡིན་ན་ན་ཚ་འདི་འདྲའི་ནད་རྟགས་འདི་འདྲའི་ཡོད་རེད། འདི་འདྲའི་ཡོད་རེད་ཟེར་བརྗོད་ཁག་པོ་རེད། རེད་བ། གང་ལྟར་ཡང་ཁྱེད་རང་ལ་ཕོ་བ་དང་རྒྱུ་མ་གི་ནང་ལོགས་ལ་ཨ་ནི་H. pylori ཟེར་ཡག་གི་འབུ་དེ་བརྟག་དཔྱད་བྱས་ནས་བརྟག་དཔྱད་ཐོན་པ་ཡིན་ན་ཨ་ནི་འདི་ལ་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད་པས་ཟེར་ཡ་ཅིག་དང་། ཨ་ནི་འོ་ན་འབུ་དེ་ག་འདྲས་སེ་ཡོང་གི་ཡོད་རེད་པས་ཟེར་དྲི་བ་དེ་གཉིས་སྒང་ལ་ང་ཐོག་མར་འབུ་དེ་ག་འདྲས་སེ་ཡོང་གི་ཡོད་རེད་ལབ་པ་ཡིན་ན། འབུ་དེ་གཙོ་བོ་ད་བེག་ཊི་རི་ཡ་ཟེར་ཏེ་བེག་ཊི་རི་ཡ་ལ་བྷའི་རས་དང་བེག་ཊི་རི་ཡ་ཁོང་ཚོ་ཕྱི་ལུགས་ཀྱི་དབྱེ་བ་གཉིས་ཕྱེ་ཡོང་གི་རེད། དེའི་ནང་ལོགས་ནས་ཨ་ནི་ཕྱི་ལོགས་ནས་ཡོང་བསྡད་མཁན་དེ་ལ་རིགས་གཉིས་ཡོད་རེད། གཅིག་བེག་ཊི་རི་ཡ་ཟེར་ཡ་ཅིག་དང་གཅིག་བྷའི་རས་ཟེར་ཡ་ཅིག་ཡོད་རེད། ད་བྷའི་རས་ཟེར་མཁན་དེ་ཡིན་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ན། འོ་ད་ཅིག་གློ་བུར་དུ་ཚ་བ་འཕར་ཡ་དང་ཅིག་ད་ལྟ་ང་ཚོ་ཀོ་བིད་ཀྱི་བྷའི་རས་དོ་འོ་འདི་ནང་བཞིན་གྱི་རིགས་གཅིག་ཡོད་རེད། ཨ་ནི་ཡང་ད་ག་ནང་བཞིན་གྱི་ད་བེག་ཊི་རི་ཡ་གི་ཁོངས་ནས་ད་ལྟ་H. pylori ཟེར་ཡ་གི་འབུ་དེའི་རིགས་གཅིག་ཡོད་རེད། ད་དེ་ཚོའི་དཔེར་ན་H. pylori ཟེར་ཡ་དེ་ག་འདྲས་ཡོང་གི་ཡོད་རེད་ལབ་པ་ཡིན་ན། H. pylori དེ་གཙོ་བོ་ཡོང་ཡ་དེ་གཙོ་བོ་ཨ་ནི་འཕྲོད་བསྟེན་གྱི་གཙང་སྦྲ་དང་འབྲེལ་བ་ཆགས་ཡོད་རེད། རེད་བ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་མི་ལ་དཔེ་བལྟ་ཡ་དེ་དགའ་པོ་ཞེ་པོ་ཅིག་ཡོད་རེད། དཔེ་དེ་ཡང་ཨ་ནི་ཕྱི་རྒྱལ་གྱི་བྱེད་ཡ་དེ་ཕྱི་རྒྱལ་སྤྱི་ཚོགས་ནང་ལ་བྱེད་ཡ་མགོ་ནས་རྐུབ་བར་དུ་དཔེ་བལྟ་གི་མ་རེད། ཕྱེད་ཀའི་ཕྱེད་ཀས་བལྟ་གི་མ་རེད། དེ་འདྲ་སོང་ཙང་འདི་འདྲའི་གི་རྐྱེན་བྱས་ནས་ང་ཚོ་ལ་ན་ཚ་དེ་ཚོ་ཡོང་གི་ཡོད་རེད། ད་འདི་ག་རེ་ཡོད་རེད། ཨ་ནི་གཙང་སྦྲ་དེ་རེད། གལ་ཆེ་ཤོས་གཙང་སྦྲ་དེ་རེད། དཔེར་ན་ཤིང་ཏོག་ཟ་དགོས་ཡོད་ན་ཤིང་ཏོག་དེ་ཡག་པོ་དཀྲུག་དགོས་རེད། ཡག་པོ་ཞེ་པོ་དཀྲུག་དགོས་རེད། ཚོད་མ་བཟོ་དགོས་ཡོད་པས་ཚོད་མ་ཡག་པོ་ཞེ་པོ་དཀྲུག་དགོས་རེད། ཨ་ནི་ཚོད་མ་རྗེན་པ་ཟ་ཡ་ཡོད་མ་རེད། དེ་ཚོའི་གྲངས་ཀྱི་ཤུགས་ཆེན་པོ་གནོད་ཡོང་གི། ལྷག་པར་དུ་དེང་སང་ད་ཅིག་རྫས་འདྲ་མི་འདྲ་བླུགས་དུས་དཔེ་མི་སྲིད་པའི་གནོད་ཡོད་རེད་བ། ཨ་ནི་གསང་སྤྱོད་ནང་གི་ཆུ། གསང་སྤྱོད་ནང་ལོགས་ལ་ད་ཅིག་སྤྱི་སྤྱོད་གསང་སྤྱོད་ཡིན་པ་ཡིན་ནའི་རེད། ཨ་ནི་ད་ཅིག་སྤྱི་སྤྱོད་གསང་སྤྱོད་ལབ་པ་ཡིན་ན་པབ་ལིག་ཊོ་ལེཊ་ལབ་རེད་པ། ཨ་ནི་སོ་སོའི་ནང་གི་གསང་སྤྱོད་ཡིན་པ་ཡིན་ནའི་རེད། དགོན་སྡེ་གྲྭ་ཚང་ཁག་གི་གསང་སྤྱོད་ཡིན་པ་ཡིན། གསང་སྤྱོད་ནང་ལོགས་ཀྱི་ཆུ་དེ་ཡིན་གཅིག་མིན་གཅིག་ཆུ་གཙང་མ་དགོས་ཀྱི་ཡོད་རེད། ཆུ་བླུགས་ས་གི་སྐྱོགས་ཡོད་རེད་བ། ཇག་ཟེར་བ། འོ་འདི་གཙང་མ་དགོས་ཀྱི། ད་ང་རང་ཚོ་གི་ཆུ་བླུགས་ས་དེ་དཔེ་ཚོར་བ་དཔེ་དེ་ཧམ་བུ་ཁྲོག་ཁྲོག་ཆུ་འདྲེ་ཁྲོག་ཁྲོག་འོ་ད་ཅིག་རྩྭ་རྒྱབ་རྒྱུ་དེ་འདྲས་ཡོད་རེད། དེ་འདྲས་ཀྱི་ང་ཚོས་ཆུ་བེད་སྤྱོད་བྱེད་ཡོང་དུས་ད་ནི་དེ་འདྲས་ཀྱི་ནང་ནས་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད། རེད་བ། ཨ་ནི་རྒྱུན་དུ་སེན་མོ། ད་ང་ཚོ་བོད་པའི་མི་ཚོ་ཡང་སེན་མོ་རྫིག་པོ་བྱས་ནས་ད་ཅིག་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་ང་ཚོ་ཡིན་ན་ད་ཅིག་དུད་ཚང་གི་ལྟད་མོ་དེ་འདྲའི་ནང་བསྟུན་དུ་འོ་ད་ཅིག་ད་ག་ལོག་རེད། དོམ་མཁྲིས་སེན་མོ་ནང་བཞིན། སེན་མོ་རིང་པོ་ཞིག་བཞག་ཡོད་པ། སེན་མོ་དེའི་ནང་ལོགས་ལ་ད་ལག་པ་དེ་ག་ས་ག་ལ་འཆང་གི་རེད་བ། འཆང་དུས་ད་ནི་སེན་མོ་དེའི་ནང་ལོགས་ལ་དྲེག་པ་སླེབས་ཡོང་། དྲེག་པ་སླེབས་དྲེག་པ་སླེབས་འདིའི་ནང་ལོགས་ལ་ཨ་ནི་འདི་འདྲའི་གི་འབུ་H. pylori ལྟ་བུའི་བེག་ཊི་རི་ཡ་འདི་འདྲའི་ང་ཚོའི་ཁོག་པ་ནང་ལ་མར་འཛུལ་ཡོང་ནས་སླེབས་བསྡད་དགོས། ཁ་ནང་འཛུལ་ནས། ད་དམིགས་བསལ་གྱི་H. pylori འདི་ལ་ཁྱད་ཆོས་གཅིག་ག་རེ་འདུག་ལབ་ཡིན་ན། ཁྱད་ཆོས་གཅིག་ཁོ་ཕོ་བ་ནང་ལ་བསྡད་འདུག་ཡག་གི་ཁྱད་ཆོས་ཡོད་རེད་ཁོ་ལ། འོ་དེ་ཚོ་སྤྱིར་བཏང་གི་ནམ་རྒྱུན་དུ་གི་བེག་ཊི་རི་ཡ་དང་འདི་འདྲའི་རིགས་མང་པོ་གཅིག་ཕོ་བ་ནང་ལ་སླེབས་སོང་ན་རང་བཞིན་གྱིས་ཤི་འགྲོ། གང་ཟེར་ན་ཕོ་བ་ནང་ལོགས་ལ་ཨེ་སིཌ་ཤུགས་ཆེན་པོ་ཡོད་རེད། ཕོ་བ་ནང་ལ་སྐྱུར་རྩི་དེ་ཤུགས་ཆེན་པོ་ཡོད་དུས་ཙང་ནས། འོ་དེ་སོང་ཙང་H. pylori དེ་ཕོ་བ་ནང་ལ་བསྡད་ཐུབ་ཡག་ཁོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ག་དུས་ནས་ཕོ་བ་ནང་ལ་བཀག་བསྡད་ནས། ཨ་ནི་རྗེས་ལ་ཁོང་ཚོས་ཕྱི་ལུགས་སྨན་པས་འདི་ཁྱེད་རང་གི་ཕོ་བ་ཀེན་སར་ཟེར་གི་ཕོ་བ་འབྲས་ནད་ཀྱི་རྒྱུ་བྱེད་ཀྱི་རེད། རྐྱེན་བྱེད་ཀྱི་རེད་ཟེར་དུས་མི་ཚང་མ་འདྲོག་རེད། ཨ་ནི་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ། དེ་འདྲ་སོང་ཙང་H. pylori ཟེར་ཡག་འདི་ ཨ་ནི་གཙོ་བོ་གཙང་སྦྲ་དང་འབྲེལ་བ་འདུག་དེ་ནས་སོང་ཙང་རྣམ་པ་ཚོས་གཙང་སྦྲ་ཡག་པོ་གནང་དགོས་ཡ་དེ། ཞིང་པ། འབྲོག་པ། ལས་བྱེད། སློབ་ཕྲུག་གྲྭ་བཙུན་ག་འདྲ་ཞིག་ཡིན་པ་ཡིན་ནའི་གཙང་སྦྲ་ཡག་པོ་གནང་དགོས་ཡ་དང་སེན་མོ་གཙང་མ་གཏུབ་དགོས་ཡ། ཨ་ནི་ལྟོ་སྣོད་གཙང་མ་བཀྲུ་དགོས་ཡ། འོ་ད་ཅིག་གསང་སྤྱོད་ཀྱི་ཆུ་གཙང་མ་དགོས་ཡ། འོ་དེ་ཚོ་དེང་སང་ཡིན་ན་ད་མཐུན་རྐྱེན་བྱས་ནས་གསང་སྤྱོད་ལ་ཆུ། འགྱིག་གི་རྒྱུ་མ་ནང་ལོགས་ནས་ང་ཚོ་ཡིན་ན་ཨིན་ཇིའི་སྐད་རྒྱབ་ཡིན་ན་གན་ལབ་ཀྱི་འདུག་ཆུ་གཏོར་ཡ་ཡོད་རྒྱུ་ཞིག་འདུག་འོ་དེ་འདྲའི་བེད་སྤྱོད་གནང་དང་དཔེ་མི་སྲིད་པའི་ཡག་པོ་འདུག་འོ་འདི་གཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། ཨེ་ནི་འོ་ན་H. pylori གི་འབུ་འདི་མི་གཞན་ལ་གཞན་ལ་འགོས་ཀྱི་རེད་པས་མ་རེད་པས། ཨེ་ནི་H. pylori གི་ན་ཚ་དེ་ཡོད་པ་ཡིན་ན་ཨེ་ནི་འདི་ལ་མི་དེའི་རིགས་ཚང་མ་ལ་ཀེན་སར་འབྲས་ནད་ཆགས་ཀྱི་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། བརྒྱ་ཆ་95ལ་ཆགས་ཀྱི་མ་རེད། བརྒྱ་ཆ་5-6ལ་ཆགས་ཡག་གི་ཉེན་ཁ་ཡོད་རེད། འདི་དེ་ཡང་ཁྱེད་རང་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། འོ་ན་H. pylori གི་འབུ་འདི་འགོས་ཀྱི་རེད་པས་ལབ་པ་ཡིན་ན་འགོས་ཀྱི་རེད། འདི་འགོས་ཡག་འདི་ནམ་རྒྱུན་གྱི་ད་ཅིག་ནམ་རྒྱུན་གྱི་འགོས་ནད་ཀྱི་འབུའི་རིགས་ཅིག་འདུག་ཨ་ནི་ཧེ་པ་ཊའི་ཊི་སི་གི་འབུ་འདུག་འོ་འདི་ནང་བཞིན་འགོས་ཀྱི་ཡོད་རེད། ཁོ་H. pylori གི་འབུ་འདི་ག་རེ་ཟེར་ན་མཆིལ་མ་མཉམ་དུ་འགོས་ཀྱི་འདུག་ཨ་ནི་གཟུགས་པོའི་རྔུལ་ནག་མཉམ་དུ་འགོས་ཀྱི་འདུག་ཁྲག་མཉམ་དུ་འགོས་ཀྱི་འདུག་ཨ་ནི་ང་ད་ག་ནང་བཞིན་ང་ཚོ་ཕོ་མོ་གཉིས་ཀྱི་འབྲེལ་སྦྱོར་སྐབས་ལ་འགོས་སྲིད་པ་རེད། འོ་འདི་འདྲ་སོང་ཙང་H. pylori གི་འབུ་འདི་འགོས་ནད་ཀྱི་འབུ་ཅིག་རེད་དེ་ཤག་འདི་འབུ་འདི་ག་འདྲའི་ཅིག་ཡོད་རེད་ལབ་པ་ཡིན་ན་འདི་ལྟ་བུ་ཅིག་ཡོད་རེད། ང་ཚོ་བོད་ལ་ཅིག་ཞིང་པའི་ནང་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཧ་གོ་གསལ་པོ་ཞེ་པོ་ཅིག་གོ་གི་རེད། ག་འདྲའི་ཅིག་ཡོད་རེད། འབུ་འདི་ང་ཚོ་བ་ཕྱུགས་ཀྱི་ཅོ་རྒྱུན་རིང་པོ་བསགས་ཆུ་དཀྱིལ་ལ་བཞག་བཞག་ནས་སོང་ན་འབུ་དཀར་པོ་ཅིག་ཡོད་རེད། འབུ་དཀར་པོ་མགོ་བོ་རྡོག་རྡོག་བྱས་ཨ་ནི་གཞུག་གུ་རིང་པོ་ཡོད་རྒྱུ་ཅིག་ཡོད་རེད། འོ་འདི་ནང་བཞིན་རེད། རེད་བ། འོ་འདི་ལ་H. pylori གི་འབུ་རེད། ད་འདི་ལྟ་བུ་ཆུང་ཆུང་ཞེ་པོ་ཅིག་ཡོད་རེད་ཁོ། འོ་འདི་རེད། དེར་སོང་ཙང་ཁོ་འགོས་ནད་རེད་ཤག་གལ་སྲིད་ང་ལྟ་བུ་ཅིག་ལ་ཡོད་པ་ཡིན་ན་ཨ་ནི་ངའི་ཁ་ལག་ཟ་འགྲོས་ཅིག་རྔུལ་ནག་གི་གཟུགས་པོའི་དེ་ཚོ་དང་ཅིག་དེ་ཚོའི་རིགས་དེ་ཚོ་སོ་སོའི་སྤུ་གུ་དང་སྐྱེ་དམན་དེ་ཚོ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་ཤོག་འགོས་ཡག་གི་ཉེན་ཁ་ཡོད་རེད། དེ་ནི་འོ་ན་ད་འདི་ལ་སྨན་བཅོས་ཡོད་རེད་ཟེར་ན་སྨན་བཅོས་ཡོད་རེད། དེང་དུས་ཕྱི་ལུགས་ཀྱི་སྨན་པ་ཚོ་གིས་སྨན་བཅོས་ཉི་མ་15-20ནང་ལོགས་ལ་བྱས་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་སྨན་གྱིས་ཡིན་ནའི་སྨན་བཅོས་བྱེད་ཀྱི་ཡོད་རེད། ད་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཕྱི་ལུགས་ཀྱི་སྨན་ཟ་གི་ཡོད་ནའི་རེད། ང་ཚོ་བོད་སྨན་ཟ་གི་ཡོད་པ་ཡིན་ནའི་རེད། ཁྱེད་རང་གིས་དེ་རིང་སྨན་སྤྲད་པ་ཡིན་ན་ཁྱེད་རང་ཉི་མ་གཅིག་གཉིས་སྨན་མ་ཟོས་བྱས་ཉི་མ་གཅིག་གཉིས་ཅིག་ཁྱེད་རང་མངར་མོ་མང་ཙམ་ཟ་བ་རེད། དཔེར་ན་སྦྲང་རྩི་དང་དེ་འདྲའི་གྲོད་ཁོག་སྟོང་པ་ལ་སྦྲང་རྩི་དང་དེ་འདྲའི་ཏོག་ཙམ་བཏང་དགོས་རེད། བཏང་སོང་ན་འབུ་དེ་ཚུར་ཁོག་པའི་ནང་ལོགས་ན་ཚུར་ཅིག་ནང་ལོགས་ཀྱི་ཤིན་ཏུ་ཕྲ་བའི་བུ་ག་དེ་ཚོ་ནང་ནས་ཚུར་ཐོན་ཡོང་ནས་ཁོག་པའི་ནང་ལོགས་ཁ་ལག་སྟེར་ག་སླེབས་ཡོང་། མངར་མོ་ཟ་ག་སླེབས་རེད། མངར་མོ་ཟ་ག་ཡོང་དུས་ཙམ་ནས་ཨེ་ནི་དེའི་སྐབས་ལ་སྨན་ཅིག་བཏང་སོང་ན་ཉི་མ་གཉིས་གསུམ་གཞུག་གུ་ལ་དང་པོ་ཉི་མ་གཉིས་གསུམ་ཅིག་མངར་མོ་མང་ཙམ་ཟ། དེའི་གཞུག་གུ་དེ་ལ་ཨེ་ནི་འདི་འབུ་སྨན་དེ་བཏང་དང་བོད་སྨན་བཏང་གི་ཡོད་ནའི་རེད། རྒྱ་སྨན་བཏང་གི་ཡོད་ནའི་རེད། བཏང་དང་ཡག་པོ་ཞེ་པོ་ཅིག་མར་བཏོན་འགྲོ་གི་རེད། རེད་བ། འོ་འདི་སྨན་གཞུང་གི་རྒྱུད་ནང་ལོགས་དེ་ཚོ་གསལ་པོ་ཞེ་པོ། དེ་ཚོ་ང་ཚོ་མན་ངག་དེ་ཚོ་ང་ཚོ་སྨན་པ་ཚོ་གི་མན་ངག་དཔེ་སྣང་ཆུང་བརྩི་གི་འདུག་དེ་ཚོ་མན་ངག་བསམ་གྱིས་མི་ཁྱབ་པ་རེད་ཤག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་འདི་གཅིག་ཆགས་བསྡད་ཡོད་རེད་བ། ཨེ་ནི། གལ་ཆེ་ཤོས་དེ་ན་ཚ་འདི་ལ་ཕྱི་ལུགས་སྨན་པ། རྒྱ་གར་གྱི་སྨན་པ་དེ་ཚོ་ཞེད་སྣང་སྐུལ་གྱི་རེད། ཁྱེད་རང་ཀེན་སར་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད། གསུམ་ཆགས་ཀྱི་རེད། འདི་ཞེད་སྣང་ཆེ་བོ་མ་རེད། བརྒྱ་ཆ་95-96ཅང་ཡོད་མ་རེད། ད་འཕྲོད་བསྟེན་ཡག་པོ་མ་བྱས་པ་དེ་འདྲ་བྱུང་བ་ཡིན་ན་ཡོང་ཡག་གི་ཉེན་ཁ་ཡོད་རེད། འདི་བཤད་ཆོག་གི་རེད་བ། ཡིན་ནའི་བརྒྱ་ཆ་99འགོས་ཀྱི་རེད་ཟེར་ན་འགོས་ཐུབ་མ་རེད། ཁྱེད་རང་ལ་ཀེན་སར་ཡོང་གི་མ་རེད། འོ་དེ་འདྲ་སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་H. pylori ཡོད་མཁན་ན་ཚ་འདི་མང་པོ་འབུ་འདི་ཡོད་མཁན་མང་པོ་རེད། འདི་ག་རེ་ཟེར་ན་གཙོ་བོ་འཕྲོད་བསྟེན་དང་ན་ཚ་འདི་ག་འདྲས་ག་འདྲས་ཕར་ཚུར་འགོས་ཀྱི་ཡོད་མེད་ཀྱི་གོ་རྟོགས་དེ་ཤེས་ཀྱི་མེད་པའི་གོ་རྟོགས་དེ་སྤེལ་མ་ཐུབ་པའི་རྒྱུ་མཚན་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གུས་པས་འདི་ལ་དེ་རིང་རྣམ་པ་ཚོ་ལ་འདི་འདྲའི་ཅིག་མ་གོ་རྟོགས་སྤེལ་ཚུལ་གྱི་ཐོག་ནས་ཕུལ་ཡོད། འདི་རྣམ་པ་ཚོས་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ང་རང་ཚོ་བོད་སྨན་གྱི་རིག་པ་འགྲེམས་པའི་སྐབས་ལ་འདི་འདྲའི་སྐབས་ལ་སྤྱིར་སྲིན་འཇོམས་འཆི་མེད་སྲིན་སེལ་ཡོད་རེད། འཆི་མེད་སྲིན་སེལ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྩ་སྦྱོང་དང་ལྟོ་སྦྱོང་དང་འབྲེལ་བའི་ཐོག་ནས་སྨན་བཏང་སོང་ན་ཧང་སང་ཡང་ལས་ཀ་ཡག་པོ་བྱེད་འདུག་དེའི་ནང་ནས་ཨ་ནི་སྨན་གཞུང་གི་ནང་ལ་གསུངས་བཞག་པའི་ནང་ལ་ཨ་ནི་ཅིག་སྲིན་གྱི་ནད་ལ་ཐོག་མར་ཨ་ནི་མངར་མོ་བསྟེན་ཡ་གསུང་ཡ་འདི་ཧང་སང་ཡང་གི་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ཨ་ནི་སྨན་པ་གཞོན་པ་ཚོ་ལ་འདི་ཅིག་ཐུགས་ལ་བཞག་ཡ་ཆེད་དུ་ཞུ་བསྡད་ཀྱི་ཡོད། ཨ་ནི་མི་མང་པོ་ལ་ཕན་ཐོགས་ཡོང་ཡ་ཆེད་དུ་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།